སྨོན་ལམ་ཆེན་མོའི་ཉིན་དང་པོ་ལ་སྔ་དྲོ་བཀའ་དྲིན་གསུམ་ལྡན་གྱི་དྲིན་ཅན་རྩ་བའི་བླ་མ་མོ་ཁྲི་ཟུར་རྡོ་རྗེ་འཆང་ཞབས་པད་ཆེན་པོ་མཆོག་གིས་དབུ་བཞུགས་ཀྱི་ཐོག་བཀྲ་ཤིས་པའི་ངང་ས་གནས་ཀོ་ལོ་ར་ཌོ་ལ་སྨོན་ལམ་དབུ་འཛུགས་གནང་ནས། ད་དེ་རིང་ཉིན་རྒྱབ་ལ་སྨོན་ལམ་དང་འབྲེལ་ནས། དེ་ནས་ངའི་ངོས་ནས་ཆོས་བཤད་ཁྱད་པར་དུ་རེ་སྐུལ་གནང་བ་ནང་བཞིན། དེ་རིང་འདིར་བླ་གྲྭ་རྣམ་པས་དབུས་པའི་མཁན་བླ་སྤྲུལ་དགེ་བའི་བཤེས་གཉེན་བཙུན་མ་ཆོས་གྲོགས་ཕོ་མོ་ཡོངས་ལ་དེ་ནས་ཆོས་བཤད་མདོར་བསྡུས་ཙམ་ཞུ་ཡ་ཡིན། དེ་ནས་དེ་རིང་གི་བརྗོད་གཞི་འདི་ནང་ཆོས་ཀྱི་ཉམས་ལེན་ལ་བརྟེན་ནས་མི་ཚེ་དོན་ལྡན་ཇི་ལྟར་ཡོང་ཐབས་གསུངས་བཞག་སྤྱིར་བཏང་ནང་པའི་ཆོས། དམ་པའི་ཆོས། སངས་རྒྱས་པའི་ཆོས་འདི་དེ་དག་གི་རྩ་ཆེན་པོ་ཡིན་པ་གསུང་གི་ཡོད་རེད། གང་ཡིན་ཞུས་པ་ཡིན་ན། ནང་པའི་ཆོས་ཡང་ན་དམ་པའི་ཆོས་འདི་གནས་སྐབས་དང་མཐར་ཐུག་གི་བདེ་བ་ཐོབ་པར་བྱེད་པའི་ཐབས་ལམ། དེ་ག་ནང་བཞིན་འཁོར་བ་དང་ངན་སོང་གི་སྡུག་བསྔལ་ལས་ཐར་བར་བྱེད་པའི་ཐབས་ལམ། སྡུག་བསྔལ་གྱི་རྒྱུ་སྡིག་པའི་ལས་དང་ཉོན་མོངས་དང་བཅས་པ་ཐམས་ཅད་སྤོང་བར་བྱེད་པའི་ཐབས་ལམ། སེམས་ཅན་དཀྱུས་མ་གཅིག་སངས་རྒྱས་སུ་གོ་འཕང་ཐོབ་པར་བྱེད་པའི་ཐབས་ལམ། རྣམ་རྟོག་ངན་པ་དེ་ཚོ་ཕར་བསྒྱུར་ནས་སངས་རྒྱས་ཀྱི་ཡེ་ཤེས་ཐོབ་པར་བྱེད་པའི་ཐབས་ལམ་དེ་ནང་པའི་ཆོས་ཆགས་བསྡད་ཀྱི་ཡོད་རེད། དམ་པའི་ཆོས་ཆགས་བསྡད་ཀྱི་ཡོད་རེད། དེ་ནས་དེ་འདྲ་གི་དམ་པའི་ཆོས་འདི་གཙོ་བོ་སེམས་ཀྱི་ཐོག་ནས་ཉམས་ལེན་བྱེད་དགོས་ཀྱི་ཡོད་རེད། དེ་དང་ལུས་ཀྱི་ཐོག་ནས་ཉམས་ལེན་བྱེད་ཡ་ཡོད་རེད། ངག་གི་ཐོག་ནས་ཉམས་ལེན་བྱེད་ཡ་ཡོད་རེད། ཡིན་ན་ཡང་གཙོ་ཆེ་ཤོས་དེ་སེམས་ཀྱི་ཐོག་ནས་ཉམས་ལེན་བྱེད་དགོས་ཀྱི་ཡོད་རེད། དཔེར་ན་ད་ལྟ་ང་ཚོ་མི་རིགས་སྤྱི་མཐུན་ཚོགས་པའི་ཚོགས་ཁང་ཆེན་པོ་འདིའི་ནང་དུ་ལྷན་འཛོམས་ཀྱི་ཐོག་ནས་སྨོན་ལམ་ཐམས་ཅད་ཀྱི་རྒྱལ་པོ་ཨ་ཕ་བཟང་པོ་སྤྱོད་པའི་སྨོན་ལམ་ཚང་མས་མཉམ་དུ་གསུང་གི་ཡོད་རེད། ང་ཚོ་ཚང་མ་ལོ་དེ་བསྡད་ནས་ངག་གི་ཐོག་ནས་བཟང་པོ་སྤྱོད་པའི་སྨོན་ལམ་འུར་འདོན་བྱས་ནས་གཏོང་གི་ཡོད་རེད། ཡིན་ན་ཡང་ང་ཚོ་ཚང་མ་མཉམ་དུ་འཛོམས་ནས་བཟང་སྤྱོད་འདོན་པ་ཙམ་གྱིས་ང་ཚོའི་ཆོས་ཡང་དག་པ་གཅིག་དང་ཆོས་ཀྱི་ཉམས་ལེན་ཚད་དང་ལྡན་པ་གཅིག་བྱེད་ཐུབ་པའི་ངེས་པ་ཡོད་མ་རེད། གཙོ་ཆེ་ཤོས་སེམས་ཀྱི་ཀུན་སློང་ལ་རག་ལས་ཀྱི་ཡོད་རེད། གཟུགས་པོ་དེ་ཚོགས་ཁང་ནང་དུ་བསྡད། ངག་ནས་ཨ་ཕ་བཟང་པོ་སྤྱོད་པའི་སྨོན་ལམ་གྱི་རྒྱལ་པོ་མཉམ་དུ་འུར་འདོན་བྱས་ནས་གསུངས་པ་ཡིན་ན་ཡང་། སེམས་ཀྱི་ཀུན་སློང་བཟང་པོ་ཅིག་གསལ་བཏབ་མེད་པ་ཡིན་ན། ད་དུང་ཡང་ང་ཚོའི་འདོན་པ་དེ་ཆོས་ཚད་ལྡན་ཆགས་ཐུབ་ཀྱི་མ་རེད། ཆོས་ཡང་དག་པ་ཅིག་ཆགས་ཐུབ་ཀྱི་ཡོད་མ་རེད། དཔེ་མཚོན་པ་ཡིན་ན། སྔོན་ བཀའ་གདམས་པའི་དགེ་བའི་བཤེས་གཉེན་གཅིག་གིས་དང་པོ་སྐོར་ར་སྐྱོན་གྱི་ཡོད་རེད། ཨ་ནི་སྐོར་ར་སྐྱོན་པའི་སྐབས་སུ་འབྲོམ་སྟོན་པ་ཞུ་མཁན་བླ་མ་གཅིག་གིས་ཁྱེད་རང་སྐོར་ར་རྒྱག་ཡ་དེ་ཡག་པོ་རེད། ཡིན་ན་ཡང་ཆོས་བྱེད་དགོས་འདུག་གསུངས་པ་རེད། དེ་ནས་ཁོང་གིས་སྐོར་ར་རྒྱག་ཡ་དེ་མཚམས་བཞག་ནས་ཕྱག་དཔེ་ཀློག་རེད། ཕྱག་དཔེ་ཀློག་པ་དེ་འབྲོམ་སྟོན་པས་གཟིགས་པའི་སྐབས་སུ། ཁྱེད་རང་ཕྱག་དཔེ་ཀློག་ཡ་དེ་ཡག་པོ་རེད། ཡིན་ན་ཡང་ཆོས་བྱེད་དགོས་འདུག་གསུངས་པ་རེད། དེ་ནས་ཁོང་གིས་ཕྱག་དཔེ་ཀློག་ཡ་དེ་མཚམས་བཞག་ནས་སྒོམ་བརྒྱབ་པ་རེད། ཡང་སྒོམ་བརྒྱབ་པའི་སྐབས་སུ་འབྲོམ་སྟོན་པས་ཁྱེད་རང་སྒོམ་རྒྱག་ཡ་དེ་ཡག་པོ་རེད། ཡིན་ན་ཡང་ཆོས་བྱེད་དགོས་འདུག་གསུངས་པ་རེད། དེ་ནས་ཁོང་གིས་ཡང་བཀའ་འདྲི་ཞུས་པ་རེད། ག་རེ་བྱེད་དགོས་རེད་བཀའ་འདྲི་ཞུས་པ་རེད། བཀའ་འདྲི་ཞུས་པའི་བཀའ་ལན་ལ་འབྲོམ་སྟོན་པས་ཚེ་འདི་བློས་བཏང་དགོས་རེད། ཚེ་འདི་བློས་མ་བཏང་བ་ཡིན་ན་ཨ་ནི་ག་རེ་བྱས་པ་ཡིན་ན་ཡང་ཆོས་ཚད་ལྡན་དུ་ཆགས་ཐུབ་ཀྱི་ཡོད་མ་རེད། དེ་ལྟར་ང་ཚོ་ནང་པའི་ཆོས་འདི་ཚེ་འདི་གཅིག་པུའི་ཆེད་དུ་བྱེད་ཡ་ཅིག་མ་རེད། སྟོན་པ་བཅོམ་ལྡན་འདས་ཀྱིས་ཟབ་པ་དང་རྒྱ་ཆེ་བའི་དམ་པའི་ཆོས་ཀྱི་རྣམ་གྲངས་བསམ་གྱིས་མི་ཁྱབ་པ་གསུངས་པ་དེ་དག་ཐམས་ཅད་ཀྱི་དགོས་པ་དེ་ང་ཚོ་སེམས་ཅན་རྣམས་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ལ་འགོད་ཡ་གི་ཆེད་དུ་གསུངས་པ་ཅིག་རེད་མ་གཏོགས་ཚེ་འདི་གཅིག་པུའི་ཆེད་དུ་གསུངས་པ་ཅིག་མ་རེད། ཚེ་འདི་གཅིག་པུའི་ཆེད་དུ་སངས་རྒྱས་ཀྱི་ཆོས་ཚིག་གཅིག་ཀྱང་གསུངས་ཡོད་མ་རེད། དེ་འདྲ་ཡིན་དུས་ང་ཚོ་དམ་པའི་ཆོས་རྩ་ཆེན་པོ་ཕན་བདེའི་འབྱུང་གནས་འདི་ཚེ་འདི་གཅིག་པུའི་ཆེད་དུ་བེད་སྤྱོད་བྱས་ནས་ཉམས་ལེན་བྱས་པ་ཡིན་ན། དེ་ནི་འགྲིག་གི་ཡོད་མ་རེད། ཚེ་འདི་གི་དགོས་མཁོ། ཚེ་འདི་གི་དམིགས་ཡུལ་འགྲུབ་ཡག་གི་ཆེད་དུ་དམ་པའི་ཆོས་མ་ཡིན་པ་ཐབས་ལམ་གཞན་དང་གཞན་གྱི་ཐོག་ནས་ཚེ་འདིའི་དམིགས་ཡུལ་འགྲུབ་ཐུབ་པ་ཡོང་གི་ཡོད་རེད། དམ་པའི་ཆོས་འདི་ཚེ་འདི་ལས་ལྷག་པ་སྐྱེ་བ་ཕྱི་མ་ཕན་ཆད་ལ་བདེ་ཞིང་སྐྱིད་པ་ཡོང་ཡ། ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡ་དེ་འདྲས་ཀྱི་ཆེད་དུ་དམིགས་ནས་ཆོས་བྱེད་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས། བླ་མ་ས་སྐྱ་པ་ཆེན་པོ་ཀུན་དགའ་སྙིང་པོ་ལ་རྗེ་བཙུན་འཇམ་པའི་དབྱངས་ཀྱི་ཞལ་གཟིགས་ནས། རྗེ་བཙུན་འཇམ་པའི་དབྱངས་ཀྱི་ཚིག་ཉུང་ལ་དོན་ཟབ་པ། ཐེག་པ་ཆེན་པོའི་དམ་པའི་ཆོས་ཀྱི་སྙིང་པོ། ཞེན་པ་ཞེ་དྲག་གི་གདམས་ངག་གསུངས་པའི་སྐབས་སུ། ཨ་ནི་ཚིག་དང་པོ་འདི་ལ་ཚེ་འདི་ལ་ཞེན་ན་ཆོས་པ་མིན་བྱས་ནས་གསུངས་པ་རེད། དེ་ཡིན་དུས་ང་ཚོ་ཆོས་གང་དང་གང་བྱས་པ་ཡིན་ན་ཡང་ཚེ་འདི་གཅིག་པུའི་ཆེད་དུ་བྱས་པ་མ་ཡིན་པར། ང་ཚོ་ཆོས་གང་དང་གང་བྱས་པ་ཡིན་ན་ཡང་སྐྱེ་བ་ཕྱི་མ་ཕན་ཆད་ལ་བསམ་བློ་བཏང་ཐུབ་པ་ཅིག་དང་། སྐྱེ་བ་ཕྱི་མ་ཕན་ཆད་ལ་བདེ་ཞིང་སྐྱིད་པ་ཡོང་ཡ། སྐྱེ་བ་ཕྱི་མ་ཕན་ཆད་ལ་སྡུག་བསྔལ་ལས་ཐར་ཡ་དེ་འདྲས་ཀྱི་ཆེད་དུ་དམིགས་ནས་ཆོས་བྱེད་དགོས་ཡོད་རེད། སྤྱིར་བཏང་ང་ཚོ་དུས་རྒྱུན་སྤྱི་ཚོགས་ཀྱི་ནང་ལོགས་ལ་གཙོ་ཆེན་པོ་གི་མི་ཚེ་མདུན་ལམ་བཟོ་ཡ་དེ་གལ་ཆེན་པོ་བརྩི་གི་ཡོད་རེད། དེ་ག་ནང་བཞིན་བྱས་ནས། མི་ཚེ་འདི་གཅིག་པུའི་གི་མདུན་ལམ་ཙམ་མ་ཡིན་པར། ཚེ་འདི་དང་ཕྱི་མ་ཐམས་ཅད་ཀྱི་མདུན་ལམ་ཡག་པོ་ཅིག་བཟོ་དགོས་ཡ་དེ་དེ་བས་ཀྱང་གལ་ཆེ་བ། དེ་བས་ཀྱང་དགོས་མཁོ་ཆེ་བ་ཅིག་བསམ་དགོས་ཀྱི་ཡོད་རེད། དེ་བསམ་ཐུབ་པ་ཡིན་ན་དེ་ནི་ཆོས་ཟེར་ཡ་དེ་ཏན་ཏན་ཡང་དག་པ་ཅིག་འགྲུབ་ཐུབ་ཡ་ཐབས་ལ་ཕན་ཐོགས་ཀྱི་ཡོད་རེད། དེ་དང་མི་ཚེ་འདི་གི་མདུན་ལམ་ཡག་པོ་བཟོ་དགོས་དེ་གལ་ཆེན་པོ་རེད་དེ། ཡིན་ན་ཡང་དེ་ལས་ཀྱང་གལ་ཆེ་བ་དེ་སྐྱེ་བ་འདི་དང་ཕྱི་མ་ཐམས་ཅད་ཀྱི་མདུན་ལམ་ཡག་པོ་ཅིག་བཟོ་དགོས་ཡ་དེ་གལ་ཆེ་ཆགས་བསྡད་ཀྱི་ཡོད་རེད། ད་ལྟ་ནས་འཆར་གཞི་སྒྲིག་དགོས་ཀྱི་ཡོད་རེད། སྐྱེ་བ་ཕྱི་མ་ག་འདྲ་ཅིག་ལ་སྐྱེ་ཡ་གི་སྨོན་ལམ་རྒྱག་དགོས་ཀྱི་འདུག་པས། ང་ཚོ་ནང་པ་སངས་རྒྱས་པ་ཅིག་རེད། སངས་རྒྱས་པ་ཡིན་དུས་ང་ཚོ་གི་སྨོན་ལམ་ག་འདྲ་ཅིག་རྒྱག་དགོས་རེད་ཟེར་ན། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། བདག་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་ལ་སོགས་པ་གསུངས་པ་ནང་བཞིན་བྱས་ནས། ཚེ་འདི་ལ་ང་ཚོ་བླ་མ་རྩ་ཆེན་པོ་མཇལ་ནས་བསོད་ནམས་ཆེན་པོ་བྱུང་ཡོད་རེད། སྐལ་བ་བཟང་པོ་བྱུང་ཡོད་རེད། དེ་ནང་བཞིན་ཅིག་གི་སྐྱེ་བ་ཕྱི་མ་ལ་ཡིན་ན་ཡང་། བླ་མ་མཚན་ལྡན་མཇལ་ཐུབ་པ། མཇལ་ནས་ཆོས་ཉན་རྒྱུ་ཡོད་པ། ཉན་ནས་ཆོས་ཉམས་སུ་ལེན་རྒྱུ་ཡོད་པ། དེ་འདྲ་གི་སྨོན་ལམ་རྒྱག་དགོས་ཀྱི་ཡོད་རེད། དེ་སྨོན་ལམ་རྒྱག་པ་ནང་བཞིན་ང་ཚོ་ད་ལྟ་ནས་སྨོན་ལམ་དང་མཐུན་པའི་ལས་དགེ་བ་སྒྲུབ་དགོས་ཀྱི་ཡོད་རེད། སྡིག་པ་སྤང་དགོས་ཀྱི་ཡོད་རེད། དེ་འདྲའི་བྱས་པ་ཡིན་ན་ང་ཚོ་སྐྱེ་བ་ཕྱི་མ་ཕན་ཆད་ཀྱི་འཆར་གཞི་དེ་འགྲུབ་ཐུབ་པ་ཅིག་ཏན་ཏན་ཡོང་གི་རེད། ཚེ་འདི་གཅིག་པོ་གི་འཆར་གཞི་བཏིང་། ཚེ་འདི་གཅིག་པོའི་ཆེད་དུ་དཀའ་ལས་རྒྱག་པ་ཡིན་ན། དེ་ཚེ་འདི་ཟེར་ཡ་དེ་ཞེ་དྲག་གི་དུས་ཚོད་ཐུང་ཐུང་རེད། ང་ཚོ་སོ་སོའི་གི་ནང་མི་ཡོད་རེད། སོ་སོའི་གི་རྒྱུ་ནོར་ལོངས་སྤྱོད་ཡོད་རེད། ཡིན་ན་ཡང་སོ་སོའི་ནང་མི་ལ་ཡང་གི་དུས་ཚོད་དེ་ག་ཚོད་ཡོད་རེད། དུས་ཚོད་དེ། ད་མ་འོངས་པའི་ལོ་30 40 50 60 ལྷག་ངའི་ནང་མི་ལ་ཡག་གི་དུས་ཚོད་དེ་ཡོད་མ་རེད། ང་ཚོ་ངའི་ནང་མི་ངའི་བུ་ཕྲུག་ལ་དེ་ཚོ་ལོ་200 300 400 500 རིང་འདི་འདྲ་ལབ་ཐུབ་ཡག་གི་སོ་སོ་ལ་དུས་ཚོད་ཡོད་མ་རེད། ང་ཚོ་ཚང་མ་ལོ། ལོ་100ཚུན་ཆད་ལ་ནི་སྐྱེ་བ་ཕྱི་མ་ལ་འགྲོ་ཡ་ཕལ་ཆེར་ཕལ་ཆེར་ཆགས་འགྲོ་གི་ཡོད་རེད། ལོ་100ལྷག་བསྡད་མཁན་འཛམ་བུ་གླིང་འདིའི་ནང་ལ་ཞེ་དྲག་གི་དཀོན་པོ་ཡིན་པ་རེད། དེ་ཡིན་དུས་སོ་སོའི་མི་ཚེ་ཡིན་ན་རེད། སོ་སོའི་གི་ནང་མི་ཡིན་ན་རེད། སོ་སོའི་གི་རྒྱུ་ནོར་ལོངས་སྤྱོད་ཡིན་ན་རེད། ཐམས་ཅད་གནས་སྐབས་ཅིག་ཡིན་བསམ་དགོས་ཀྱི་ཡོད་རེད། ད་མ་འོངས་པའི་ལོ་30 40 50 ཅིག་བར་དུ་ངའི་ནང་མི་ལབ་ཆོག་ཡ། ངའི་རྒྱུ་ནོར་ལོངས་སྤྱོད་ལབ་ཆོག་ཡ་ཡིན་བསམ་པ་མ་གཏོགས། དུས་རྟག་ཏུ་ལབ་ཡ་གི་དབང་ཆ་ཡང་ཡོད་མ་རེད། ནུས་པ་ཡང་ཡོད་མ་རེད། དུས་ཚོད་ཡང་ཡོད་མ་རེད། དེ་འདྲ་ཡིན་དུས་མི་རྟག་པ་བསམ་བློ་བཏང་ཐུབ་པ་ཡིན་ན་རང་བཞིན་གྱིས་ཆོས་ཡང་དག་པ་བྱེད་ཡ་ལ་ཏན་ཏན་ཕན་ཐོགས་ཡོང་གི་ཡོད་རེད། མི་རྟག་པ་བསམ་པ་ཡིན་ན། རང་བཞིན་གྱིས་འཇིག་རྟེན་གྱི་བྱ་བ་ལ་ཞེན་ཆགས་ཆེན་པོ་བྱེད་ཡ་དང་། དེ་ག་ནང་བཞིན་གྱི་རྒྱུ་ནོར་ལོངས་སྤྱོད་ལ་སོགས་པ་དེ་ནི་འདོད་ཡོན་ལ་ཞེན་ཆགས་ཆེན་པོ་བྱེད་ཡ་དེ་རང་བཞིན་གྱིས་ཆུང་དུ་འགྲོ་ཐུབ་ཡ་ཏན་ཏན་ཡོང་གི་ཡོད་རེད། དེ་ཡིན་གཙོ་བོ་སེམས་ལ་འགྱུར་བ་བཏང་ནས་ཆོས་བྱེད་དགོས་ཀྱི་ཡོད་རེད། ཁ་ནས་སྐྱབས་འགྲོ་མ་ཎི་བཛྲ་གུ་རུ་དུང་ཕྱུར་འདོན་པ་ཡིན་ན་ཡང་སེམས་ལ་འགྱུར་བ་ཕྱིན་མེད་པ་ཡིན་ན་ནི་ཕན་ཐོགས་ཆེན་པོ་ཡོང་ཐུབ་ཀྱི་མ་རེད། གཙོ་ཆེ་ཤོས་སོ་སོ་གིས་ཆོས་བྱས་ནས་སེམས་པ་བཟང་རུ་འགྲོ་སོང་། སྤྱོད་པ་བཟང་རུ་འགྲོ་སོང་། མི་བཟང་རུ་འགྲོ་སོང་། མི་ཡག་རུ་ཕྱིན་སོང་། གཞན་དག་དང་མཉམ་དུ་མཐུན་ལམ་ཆེ་རུ་ཕྱིན་སོང་ཟེར་ཡག་གི་རྟགས་བྱུང་བ་ཡིན་ན། དེ་ནས་དེ་གི་ཆོས་བྱེད་པའི་གོ་ཆོད་པའི་རྟགས་བསྟན་གྱི་ཡོད་རེད། དེ་ཡིན་དུས་ཆོས་ཟེར་ཡག་གཙོ་བོ་སེམས་བཟང་པོ་བྱེད་དགོས་ཀྱི་ཡོད་རེད། སེམས་ཀྱི་ཐོག་ནས་ཆོས་བྱེད་དགོས་ཀྱི་ཡོད་རེད། དེ་ནས་འདོད་ཆགས་ཞེ་སྡང་ང་རྒྱལ་གཏི་མུག་ཕྲག་དོག་འགྲན་སེམས་ལ་སོགས་པ་དེ་ཚོ་སྤང་དགོས་ཀྱི་ཡོད་རེད། བྱམས་པ་དང་སྙིང་རྗེ་བྱང་ཆུབ་ཀྱི་སེམས་སོ་སོས་ཀྱི་ཉམས་ལེན་བྱེད་དགོས་ཀྱི་ཡོད་རེད། ཡང་འགའ་ཞིག་གིས་བསམ་སྲིད་ཀྱི་རེད། ད་ཆོས་ཟེར་དུས་གཙོ་བོ་སེམས་པ་བཟང་པོ་བྱེད་ཡ་དེ་རེད་འདུག་དེ་ཡིན་དུས་སེམས་པ་བཟང་པོ་བྱས་པ་ཡིན་ན། དེ་ནི་ཆོས་གཞན་དག་གང་ཡང་བྱེད་དགོས་ས་མ་རེད་བསམ་སྲིད་ཀྱི་རེད་དེ། ཡིན་ན་ཡང་། བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་མ་བྱས་པར། སེམས་པ་བཟང་པོ་གཅིག་པུ་བྱས་པ་དེ་གིས་སེམས་པ་བཟང་པོ་ཚད་དང་ལྡན་པ་ཅིག་ཡོང་ཡ་ཁག་པོ་རེད། ང་ཚོ་ནང་པ་སངས་རྒྱས་པའི་ངོས་ནས་བཤད་པ་ཡིན་ན་ཡོང་ཡ་ཁག་པོ་ཆགས་བསྡད་ཀྱི་ཡོད་རེད། སྤྱིར་བཏང་འཛམ་བུ་གླིང་འདིའི་ནང་ལ་སྐྱེ་བ་སྔ་ཕྱི་ཁས་མི་ལེན་མཁན། ཆོས་གང་ཡང་ཁས་མི་ལེན་མཁན། སོ་སོ་ལ་མིང་ཡོད་པ། རྒྱུ་ནོར་ལོངས་སྤྱོད་ཡོད་དུས་ཨ་ནི། སློབ་གྲྭ་སྐྱོ་བོ་དེ་འདྲ་ལ་རོགས་པ་བྱས། ཕྲུ་གུ་ཉམ་ཐག་ལ་རོགས་པ་བྱེད་མཁན་གྱི་སེམས་པ་བཟང་པོ་ཅིག་ཡོང་གི་ཡོད་རེད། ཡིན་ན་ཡང་སྐྱེ་བ་སྔ་ཕྱི་ཡི་ཁས་མི་ལེན། ཆོས་གང་ཡང་ཁས་མི་ལེན་མཁན་གྱི་སེམས་པ་བཟང་པོ་དེ་གིས་མི་བརྒྱ་ཕྲག་སྟོང་ཕྲག་ལ་སོགས་པ་ལ་མ་གཏོགས། སེམས་ཅན་ཚད་མེད་པ་ལ་དམིགས་པའི་སེམས་པ་བཟང་པོ་ཅིག་ཡོང་ཐུབ་ཡ་ཡོད་མ་རེད། ང་ཚོ་སེམས་པ་བཟང་པོ་ཟེར་ཡ་གི་དེ་ཆོས་ནས་གསུངས་པའི་སེམས་པ་བཟང་པོ་ཟེར་ཡ་དེ། དེ་མི་བརྒྱ་སྟོང་ཁྲི་ཙམ་ལ་དམིགས་པའི་སེམས་པ་བཟང་པོ་ཅིག་ལ་ཟེར་གྱི་ཡོད་མ་རེད། ང་ཚོ་དམ་པའི་ཆོས་ནས་གསུངས་པའི་སེམས་པ་བཟང་པོ་ཟེར་ཡ་དེ་སེམས་ཅན་ཐམས་ཅད་ལ་དམིགས་པའི་སེམས་པ་བཟང་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། སེམས་ཅན་ཐམས་ཅད་ཞེས་པའི་དོན་དག་དེ་ཡག་པོ་ཧ་མ་གོ་བ་ཡིན་ན། དེ་ནི་ང་ཚོ་ཆོས་སྒྲུབ་པའི་གི་དམིགས་ཡུལ། ཆོས་སྒྲུབ་པའི་གི་དགོས་མཁོ། ཆོས་སྒྲུབ་པའི་གི་དགོས་པ་ཡང་དག་པ་ཅིག་བློ་ཚོད་ཀྱིས་གཏོང་ཐུབ་ཀྱི་མ་རེད། དེ་ཡིན་དུས་ཙང་ནས་དང་པོ་གང་གི་ཆེད་དུ་ཆོས་བྱེད་ཀྱི་ཡོད་རེད་ཟེར་ན། སེམས་ཅན་ཐམས་ཅད་ཀྱི་དོན་དུ་བྱེད་ཀྱི་ཡོད་རེད། ང་ཚོ་ཆོས་བྱེད་ཡ་དེ་ནང་པའི་རྒྱུད་འཛིན་ཡ་ཙམ་དང་། ནང་པའི་ཆོས་བརྒྱུད་འཛིན་ཡ་གཅིག་པོའི་ཆེད་དུ་མ་རེད། ནང་པའི་ཆོས་བྱེད་མཁན་གྱི་ཐོག་ལ་རོགས་པ་བྱེད་ཡ་ཙམ་གྱི་ཆེད་དུ་བྱེད་ཀྱི་ཡོད་མ་རེད། ང་ཚོ་ཆོས་དེ་ནང་པའི་ཆོས་བྱེད་མཁན་ཡིན་ནའང་འདྲ། ཆོས་ལུགས་གཞན་དང་གཞན་བྱེད་མཁན་ཡིན་ནའང་འདྲ། ཆོས་གང་ཡང་ཁས་མི་ལེན་མཁན་ཡིན་ནའང་འདྲ། དེ་ག་ནང་བཞིན་ས་འོག་ལ་ཡོད་པའི་ཆུ་ནང་ལ་ཡོད་པའི་དུད་འགྲོ་ཡིན་ནའང་འདྲ། ས་སྟེང་ན་ཡོད་པའི་དུད་འགྲོ་ཡིན་ནའང་འདྲ། མདོར་ན་འཛམ་བུ་གླིང་འདིའི་ནང་ལ་ཡོད་པའི་མི་དང་དུད་འགྲོ་གཉིས་གཙོ་བོར་གྱུར་པའི་འགྲོ་བ་རིགས་དྲུག་བར་དོ་དང་བཅས་པའི་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་ང་ཚོ་ཆོས་བྱེད་དགོས་ཀྱི་ཡོད་རེད། དེ་ཡིན་དུས་ང་ཚོ་ཆོས་བྱེད་ཀྱི་དམིགས་ཡུལ་དེ་ཇི་ལྟར་གྱི་རྒྱ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། དམིགས་ཡུལ་རྒྱ་ཆེན་པོ་ཡིན་པའི་རྒྱུ་མཚན་གྱིས་དེ་ནི་ང་ཚོ་ཐེག་པ་ཆེན་པོ་ཞེས་པའི་གི་དོན་དག་གི་ཕྱོགས་གཅིག་ཚང་འགྲོ་གི་ཡོད་རེད། ཐེག་པ་ཆེན་པོ་ལ་ཆེན་པོ་དེ་དེ་ལ་ཁྱད་ཆོས་བདུན་གསུངས་ཡོད་རེད། དེའི་ནང་ནས་དང་པོ་དེ་དམིགས་ཡུལ་རྒྱ་ཆེ་བ། དམིགས་པ་རྒྱ་ཆེ་བ་ཅིག་ལ་གསུང་གི་ཡོད་རེད། དེ་ཡིན་དུས་དེ་འདྲ་གི་དམིགས་ཡུལ་རྒྱ་ཆེན་པོ་ཅིག་བཟུང་མ་ཐུབ་པ་ཡིན་ན་ཐེག་པ་ཆེན་པོའི་ཆོས་བྱེད་ཐུབ་ཡ་ཡོང་གི་མ་རེད། དེ་ཡིན་དུས་སེམས་ཅན་ཐམས་ཅད་དེ་ཡག་པོ་ངོས་འཛིན་ཐུབ་པ་བྱས། སེམས་ཅན་ཐམས་ཅད་ཡག་པོ་ངོས་འཛིན་མ་ཐུབ་པ་ཡིན་ན། ཐེག་པ་ཆེན་པོའི་སྐྱབས་འགྲོ། ཐེག་པ་ཆེན་པོའི་བྱམས་པ་དང་སྙིང་རྗེའི་ཉམས་ལེན། ཐེག་པ་ཆེན་པོའི་སེམས་བསྐྱེད་ཀྱི་ཉམས་ལེན་གང་ཡང་བྱེད་ཐུབ་ཀྱི་མ་རེད། ང་ཚོ་དུས་རྒྱུན་སྐྱབས་འགྲོ་འདོན་པའི་སྐབས་སུ། བདག་དང་འགྲོ་བ་ཁམས་གསུམ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཟེར་ནས་འདོན་གྱི་ཡོད་རེད། སྐྱབས་འགྲོ་བྱེད་ཡག་གི་དགོས་པ་དེ་སེམས་ཅན་ཐམས་ཅད་ཀྱི་དོན་དུ་བྱེད་དགོས་ཀྱི་ཡོད་རེད། དེ་ག་ནང་བཞིན། བྱམས་པ་དང་སྙིང་རྗེའི་ཉམས་ལེན་བྱེད་པའི་སྐབས་སུ་ཡིན་ན་ཡང་། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག་ཟེར་གྱི་ཡོད་རེད་མ་གཏོགས། ང་ཚོ་ནང་པའི་ཆོས་བྱེད་མཁན་གཅིག་པོ་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་ང་ཚོ་ལབ་ཀྱི་ཡོད་མ་རེད། ནང་པའི་ཆོས་བྱེད་མཁན་གཅིག་པོ་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག་ལབ་ཀྱི་ཡོད་མ་རེད། དེ་ཡིན་དུས་ང་ཚོ་ཆོས་བྱེད་ཀྱི་དམིགས་ཡུལ་དེ་སེམས་ཅན་ཐམས་ཅད་དེ་ཡིན་དགོས་ཀྱི་ཡོད་རེད། དེ་ག་ནང་བཞིན་སེམས་བསྐྱེད་བྱེད་པའི་སྐབས་སུ། བྱང་ཆུབ་ཀྱི་སེམས་བསྐྱེད་པའི་སྐབས་སུ་ཡིན་ན་ཡང་། སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ་ཟེར་ལབ་ཀྱི་ཡོད་རེད་མ་གཏོགས། ང་ཚོ་ནང་པའི་ཆོས་བྱེད་མཁན་གཅིག་པོ་གི་ཆེད་དུ་རྫོགས་པའི་སངས་རྒྱས་གོ་འཕང་ཐོབ་པར་བྱ་ཟེར་ང་ཚོ་ནམ་ཡང་ལབ་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་སེམས་ཅན་ཐམས་ཅད་ཀྱི་དོན་དག་དེ་ཡག་པོ་ངོས་འཛིན། ཡག་པོ་ཧ་གོ་བ་བྱས། དེ་ནས་སེམས་ཅན་ཐམས་ཅད་ལ་དམིགས་ནས་ནི། སྐྱབས་འགྲོ། བྱམས་པ། སྙིང་རྗེ། བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་ཡང་དག་པ་ཅིག་བྱེད་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། དེ་ནས་དམ་པའི་ཆོས་ཀྱི་ཉམས་ལེན་དེ། བླ་མ་དགེ་འདུན་ཨ་ནེ་ཚོ་གིས་བྱེད་དགོས་ཀྱི་ཡོད་རེད། དེ་ག་ནང་བཞིན་མི་སྐྱ་ཕོ་མོ་ཚོ་གིས་ཡིན་ན་ཡང་བྱེད་དགོས་ཀྱི་ཡོད་རེད། ཐམས་ཅད་ཀྱིས་བྱེད་དགོས་ཀྱི་ཡོད་རེད། སྤྱིར་བཏང་ཕྱག་དཔེ་ནང་ལ་ག་རེ་གསུངས་ཡོད་རེད་ཞུས་པ་ཡིན་ན། སངས་རྒྱས་བཅོམ་ལྡན་འདས་འདི་སྨན་པ་མཁས་པ་ནང་བཞིན་རེད། སངས་རྒྱས་ཀྱིས་གསུངས་པའི་ཆོས་འདི་སྨན་ནང་བཞིན་རེད། ང་ཚོ་ཆོས་བྱེད་མཁན་ཚོ་ནད་པ་ནང་བཞིན་རེད། ང་ཚོའི་རྒྱུད་ལ་ཡོད་པའི་འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པ་དེ་ཚོ་ན་ཚ་ནང་བཞིན་རེད། དེ་ནས་སངས་རྒྱས་ཀྱིས་གསུངས་པའི་ཆོས་དེ་ང་ཚོས་ཉན་ནས། སངས་རྒྱས་ཀྱི་ཆོས་དང་མཐུན་པའི་ལག་ལེན་བསྟར་ཡ་དེ་དཔེར་ན། ནད་པ་དེ་ཨེམ་ཆི་མཁས་པའི་གི་བསླབ་བྱ་དེ་ཚོ་ཉན་ནས་དེ་ཨེམ་ཆི་མཁས་པས་ལབ་པ་ནང་བཞིན་མཐུན་པའི་ཟས་དང་སྤྱོད་ལམ་བསྟེན། མི་མཐུན་པའི་ཟས་དང་སྤྱོད་ལམ་སྤངས་ནས་ལག་ལེན་བསྟར་བ་ནང་བཞིན་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས། སུ་ན་བ་ཡིན་ན་ཡང་སོ་སོའི་ན་ཚ་དེ་དྲག་ཡག་གི་ཆེད་དུ་སོ་སོ་རང་ཉིད་ཀྱིས་སྨན་ཟ་དགོས་ཀྱི་ཡོད་རེད། བླ་མ། དགེ་འདུན་བཙུན་མ། ཡང་ན་ཨ་ནེ། ན་བ་ཡིན་ན་སོ་སོའི་ན་ཚ་དྲག་ཡག་ཆེད་དུ་སྨན་ཟ་དགོས་ཀྱི་ཡོད་རེད། དེ་ག་ནང་བཞིན་མི་སྐྱ་ཕོ་མོ་ཚོ་ན་བ་ཡིན་ན་ཡང་སོ་སོའི་ན་ཚ་དྲག་ཡག་གི་ཆེད་དུ་སྨན་ཟ་དགོས་ཀྱི་ཡོད་རེད། དེ་ཡིན་དུས་སྨན་དེ་ནད་པ་ཐམས་ཅད་ཀྱིས་ཟ་དགོས་ཀྱི་ཡོད་རེད་མ་གཏོགས་ནད་པ་ཁ་ཤས་ཀྱིས་སྨན་ཟ་དགོས་ཡ་ཅིག་དང་ནད་པ་ཁ་ཤས་ཀྱིས་སྨན་ཟ་མི་དགོས་པ་དེ་འདྲ་གི་ཁྱད་པར་ཡོད་མ་རེད། ང་ཚོ་ཚང་མས་ཟ་དགོས་ཀྱི་ཡོད་རེད། ནད་པ་ཚང་མས་ཟ་དགོས་ཀྱི་ཡོད་རེད། དེ་ནང་བཞིན་བྱས་ནས་དེ་ནས་སྨན་དང་འདྲ་བའི་དམ་པའི་ཆོས་འདི་ང་ཚོ་ཐམས་ཅད་ཀྱིས་ཉམས་ལེན་བྱེད་དགོས་ཀྱི་ཡོད་རེད། ང་ཚོ་ཐམས་ཅད་ནད་པ་ཆགས་བསྡད་ཀྱི་ཡོད་རེད། ན་ཚ་གང་ཡོད་རེད་ཟེར་ན་ང་ཚོ་ཐམས་ཅད་ལ་ན་ཚ་དེ་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་འགྲན་སེམས་ལ་སོགས་པ་གི་ཉོན་མོངས་པ་རྣམ་རྟོག་དེ་ཚོ་ཡོད་པ་ཡིན་པ་དེ་དེ་འདྲའི་གི་ན་ཚ་དེ་མེད་པ་བཟོ་ཡག་གི་ཆེད་དུ་སོ་སོ་རང་ཉིད་ཀྱིས་སྨན་དང་འདྲ་བའི་དམ་པའི་ཆོས་ཀྱི་སོ་སོ་རང་ཉིད་ཀྱིས་ཉམས་ལེན་བྱེད་དགོས་ཀྱི་ཡོད་རེད། མི་གཞན་ལ་སྨན་སྤྲད་ན་མི་གཞན་གྱི་ན་ཚ་དྲག་གི་རེད་མ་གཏོགས་མི་གཞན་ལ་སྨན་སྤྲད་ནས་སོ་སོའི་ན་ཚ་དྲག་ཐུབ་པ་ཅིག་ཡོང་གི་ཡོད་མ་རེད། དེ་ག་ནང་བཞིན་བྱས་ནས་དམ་པའི་ཆོས་འདི་ཡང་གཞན་ལ་བྱེད་བཅུག་ཡིན་ན་གཞན་ལ་བྱེད་བཅུག་པ་ཙམ་གྱིས་སོ་སོའི་གི་ན་ཚ་དང་འདྲ་བའི་ཉོན་མོངས་པ་དེ་ཚོ་མེད་པ་བཟོ་ཐུབ་ཀྱི་མ་རེད། སོ་སོའི་ན་ཚ་དང་འདྲ་བའི་ཉོན་མོངས་པ་མེད་པ་བཟོ་དགོས་ཀྱི་ཡོད་ན་སོ་སོ་རང་ཉིད་ཀྱིས་ནི་དམ་པའི་ཆོས་ཉམས་ལེན་བྱེད་དགོས་ཀྱི་ཡོད་རེད། དམ་པའི་ཆོས་ཀྱི་ཉམས་ལེན་རྒྱ་ཆེ་ཆུང་མང་པོ་ཡོད་རེད། ཡིན་ན་ཡང་གཙོ་ཆེ་ཤོས་སྐྱབས་འགྲོ་ཚད་ལྡན་བྱེད་ཡ། དེ་ག་ནང་བཞིན་བྱམས་པ་དང་སྙིང་རྗེ་ཉམས་ལེན་ཚད་ལྡན་བྱེད་ཡ། དེ་ག་ནང་བཞིན་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་ཚད་ལྡན་བྱེད་དེ་གཞི་རྩར་བྱས་པའི་ཐོག་ནས་དམ་པའི་ཆོས་ཀྱི་ཉམས་ལེན་སོ་སོའི་ངོས་ནས་གང་ཐུབ་ཅི་ཐུབ་སོ་སོའི་ནུས་པ་དང་འཇོན་ཐང་དང་བསྟུན་ནས་ལེན་བྱེད་དགོས་དེ་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། དམ་པའི་ཆོས་འདི་དེ་ནས་སྔོན་གྱི་དུས་སུ་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ད་ལྟའི་དུས་རབས་21པ་ལ་གལ་ཆེན་པོ་ཆགས་ཀྱི་ཡོད་རེད། མ་འོངས་པའི་དུས་རབས་དེ་ཚོ་ལ་ཡང་དམ་པའི་ཆོས་འདི་གལ་ཆེན་པོ་ཆགས་ཀྱི་ཡོད་རེད། དཔེར་ན་སྔོན་གྱི་དུས་སུ་དེ་ནས་ནད་པ་ཚོ་གི་ན་ཚ་དྲག་ཡག་གི་ཆེད་དུ་སྨན་བསྟེན་དགོས་ཀྱི་ཡོད་རེད། དུས་རབས་21པ་ལ་ཡིན་ན་ཡང་ན་ཚ་དྲག་ཡག་གི་ཆེད་དུ་སྨན་དེ་བསྟེན་དགོས་ཀྱི་ཡོད་རེད། སྨན་ཟ་དགོས་ཀྱི་ཡོད་རེད། དེ་ག་ནང་བཞིན་མ་འོངས་པའི་དུས་རབས་དེ་ཚོ་ནང་ལ་ཡང་སོ་སོའི་ན་ཚ་དྲག་ཡག་གི་ཆེད་དུ་སྨན་དེ་བསྟེན་དགོས་ཀྱི་དེ་ཡོད་དུས་སྨན་དེ་ག་དུས་ཡིན་ན་གལ་ཆེན་པོ་ཆགས་ཀྱི་ཡོད་རེད། དུས་རབས་ག་འདྲ་ཅིག་ནང་ལ་ཡོད་པ་ཡིན་ན་ཡང་ན་ཚ་དྲག་ཡག་གི་ཆེད་དུ་སྨན་དེ་ངེས་པར་དུ་བསྟེན་དགོས་ཀྱི་དེ་ཡོད་དུས་སྨན་ཟེར་དེ་སྔོན་གྱི་དུས་རབས་ཀྱི་རེད། ད་ལྟའི་དུས་རབས་ཀྱི་མ་རེད། མ་འོངས་པའི་དུས་རབས་མ་དེ་འདྲ་གི་དབྱེ་བ་ཕྱེ་ཡག་ཡོད་མ་རེད། སྔོན་གྱི་དུས་རབས་ཡིན་ན་འདྲ། ད་ལྟའི་དུས་རབས་21པ་ཡིན་ན་འདྲ། མ་འོངས་པའི་དུས་རབས་སུ་ཡིན་ན་འདྲ། མདོར་ན་སྨན་དེ་དུས་རབས་ཐམས་ཅད་ཀྱི་སྐབས་སུ་བསྟེན་དགོས་ཀྱི་ཡོད། གང་ཡིན་ཟེར་དུས་རབས་ཐམས་ཅད་ཀྱི་སྐབས་སུ་ནད་པ་ཡོང་གི་རེད། ནད་པ་ཡོང་དུས་དེ་ནད་པ་གི་ན་ཚ་དྲག་ཡག་གི་ཆེད་དུ་སྨན་དེ་ངེས་པར་དུ་བསྟེན་དགོས་ཀྱི་ཡོད་རེད། དེ་ནང་བཞིན་བྱས་ནས་ང་ཚོའི་དམ་པའི་ཆོས་འདི་སྨན་དང་འདྲ་བ་ཅིག་ཡིན་དུས་སྨན་དང་འདྲ་བའི་དམ་པའི་ཆོས་འདི་དུས་རབས་ཐམས་ཅད་ཀྱི་སྐབས་སུ་གལ་ཆེན་པོ་ཆགས་ཀྱི་ཡོད་རེད། འདས་པའི་དུས་སུ་གལ་ཆེན་པོ་ཆགས་ཚར་བ་རེད། ད་ལྟའི་དུས་ཚོད་གལ་ཆེན་པོ་རེད། མ་འོངས་པའི་དུས་ཚོད་ཡིན་ན་ཡང་གལ་ཆེན་པོ་ཆགས་ཀྱི་ཡོད་རེད། ང་ཚོ་བསྟན་འཛིན་གྱི་སྐྱེས་ཆེན་མང་པོ་ཅིག་སྔོན་འདས་པའི་དུས་སུ་ཕེབས་ཡོད་རེད། ད་ལྟའི་དུས་ཚོད་ཡིན་ན་ཡང་བླ་མ་རྩ་ཆེན་པོ་མང་པོ་བཞུགས་ཡོད་རེད། ཁོང་རྣམ་པ་རྩ་ཆེན་པོ་ཆགས་པའི་རྒྱུ་མཚན་གང་རེད། རྩ་ཆེན་པོ་ཆགས་པའི་རྒྱུ་མཚན་དེ་བཅོམ་ལྡན་འདས་ཀྱིས་གསུངས་པའི་དམ་པའི་ཆོས་ཉམས་ལེན་གནང་བ་ལ་བརྟེན་ནས་རྩ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། དམ་པའི་ཆོས་གསན་བསམ་ཉམས་བཞེས་མཐར་ཕྱིན་པ་གནང་བ་ལ་བརྟེན་ནས་བླ་མ་རྣམས་རྩ་ཆེན་པོ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་དམ་པའི་ཆོས་དེ་སོ་སོ་གིས་ཉམས་ལེན་བྱས་པ་ཡིན་ན། ཏན་ཏན་སོ་སོའི་སེམས་ལ་འགྱུར་བ་འགྲོ་ཐུབ་ཀྱི་རེད། ཏན་ཏན་སོ་སོ་གི་སེམས་ལ་ཡར་རྒྱས་འགྲོ་ཐུབ་ཀྱི་རེད། ཏན་ཏན་སོ་སོའི་སེམས་པ་དེ་བཟང་རུ་འགྲོ་ཐུབ་ཀྱི་རེད། ཏན་ཏན་སོ་སོའི་རྒྱུད་ལ་ཨ་ནི་ཉམས་དང་རྟོགས་པའི་ཡོན་ཏན་གོང་ནས་གོང་དུ་འཕེལ་ཞིང་རྒྱས་པ་ཅིག་ཡོང་གི་ཡོད་རེད། དེ་ཡིན་དུས། ང་ཚོ་མི་ཚེ་འདི་ལ་བརྟེན་ནས་དམ་པའི་ཆོས་ཡང་དག་པ་ཅིག་ཉམས་ལེན་བྱས་པ་ཡིན་ན། དེ་ནི་ཚེ་འདི་ལ་སྐྱིད་པ། སྐྱེ་བ་ཕྱི་མ་ཕན་ཆད་ལ་ཡང་སྐྱིད་པ། མདོར་ན་མིང་དོན་མཚུངས་པའི་མི་ཚེ་དོན་དང་ལྡན་པ་ཟེར་གྱི་ཡོང་གི་ཡོད་རེད། གང་ཡིན་ཞུས་པ་ཡིན་ན་དམ་པའི་ཆོས་འདི་གི་གཙོ་བོ་ སེམས་པ་ལ་འགྱུར་བ་གཏང་གི་ཡོད་རེད། སེམས་པ་ལ་བཟོ་བཅོས་རྒྱག་གི་ཡོད་རེད། སེམས་པ་ལ་སྦྱོང་བརྡར་སྤྲད་ཀྱི་ཡོད་རེད། སེམས་པ་དེ་སྡུག་པ་དེ་བྱེད་ཐུབ་ཀྱི་ཡོད་རེད། སེམས་པ་ངན་པ་དེ་མེད་པ་བཟོ་ཐུབ་ཀྱི་ཡོད་རེད། གང་ཡིན་ཟེར་ན་དམ་པའི་ཆོས་འདི་གཙོ་བོ་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་ལ་གཞི་བཞག་པ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས། དེའི་སྒོ་ནས་སེམས་པ་བཟང་པོ་མཆོག་ཏུ་གྱུར་པ་ཅིག་སོ་སོའི་སེམས་རྒྱུད་ནང་ལ་ཡོད་པ་ཡིན་ན། དེ་ནི་རང་བཞིན་གྱིས་སོ་སོའི་སེམས་པ་བཟང་པོ་དེ་ཡིས་ཀུན་ནས་བསླངས་པའི་ལུས་དང་ངག་གི་སྤྱོད་པ་དེ་ཚོ་ཡང་རང་བཞིན་གྱིས་བཟང་པོ་ཡོང་གི་རེད། སེམས་པ་བཟང་པོ་ཡོད་ན་སེམས་པ་བཟང་པོ་ཡོད་མཁན་གྱི་གང་ཟག་དེ་གིས་སྤྱོད་པ་ག་འདྲ་ཅིག་བྱས་པ་ཡིན་ན་ཡང་སྤྱོད་པ་བཟང་པོ་མ་གཏོགས་སྤྱོད་པ་ངན་པ་ཅིག་བྱེད་ཀྱི་མ་རེད། སེམས་པ་བཟང་པོ་དང་སྤྱོད་པ་བཟང་པོ་ཡོད་ན་རང་བཞིན་གྱིས་ལས་དགེ་བ་སྒྲུབ་ཀྱི་རེད། སྡིག་པ་སྤང་གི་རེད། ལས་དགེ་བ་བསྒྲུབས་ན་རང་བཞིན་གྱིས་བདེ་སྐྱིད་ཡོང་གི་རེད། ལས་སྡིག་པ་སྤང་དུས་རང་བཞིན་གྱིས་སྡུག་བསྔལ་མེད་པ་བཟོ་ཐུབ་ཀྱི་ཡོད་རེད། དེའི་ཐོག་ནས་མི་ཚེ་དེ་དོན་དང་ལྡན་པ་ཡོང་གི་ཡོད་རེད། མི་ཚེ་དེ་གོ་ཆོད་པ་ཅིག་ཡོང་གི་ཡོད་རེད། མི་ཚེ་དེ་གྲུབ་འབྲས་ཡོད་པ་ཅིག་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ང་ཚོའི་མི་ཚེ་འདི་མི་ཚེ་གཅིག་གི་གཅིག་པུའི་ཆེད་དུ་བེད་སྤྱོད་བཏང་བ་མ་ཡིན་པ། ལྟོ་གོས་གཅིག་པུའི་ཆེད་དུ་ང་ཚོའི་མི་ཚེ་འདི་བེད་སྤྱོད་བཏང་བ་ཡིན་ན། དེ་ནི་ཕངས་པོ་ཞེ་དྲག་ཆགས་བསྡད་ཀྱི་ཡོད་རེད། སློབ་དཔོན་ཞི་བ་ལྷའི་སྤྱོད་འཇུག་གི་ནང་དུ། ཕྱུགས་ཀྱིས་བསྒྲུབས་ནའང་མི་དཀོན་པའི། མནོག་ཆུང་གང་ཡིན་དེ་དོན་དུ། དལ་འབྱོར་ཕུན་སུམ་རྙེད་དཀའ་འདི། ལས་ཀྱིས་མནར་བ་རྣམས་ཀྱིས་བཅོམ། ཞེས་གསུངས་པ་ནང་བཞིན་བྱས་ནས། དེ་ནས་ལྟོ་གོས་ཙམ་གྱི་དོན་དག་ལས་ཀ་བྱེད་ཡ་དེ། དུད་འགྲོ་ཡིན་ན་ཡང་ལས་ཀ་བྱེད་ཐུབ་ཀྱི་ཡོད་རེད། དུད་འགྲོ་ཡིན་ན་སྔོན་མ་དཔེར་ན་རྟ་དེ་ཚོ་གིས་ཅ་ལག་འཁྱེར་ཡ་མི་ཕར་ཚུར་ས་ནས་ས་ནས་འགྲོ་ཡ་ལ་རྟ་གིས་ཕར་ཚུར་སྐྱེལ་ཐུབ་ཀྱི་ཡོད་རེད། དེ་འདྲའི་སྐྱེལ་བའི་ཐོག་ནས་སོ་སོ་ལ་ལྟོ་གོས་རག་གི་ཡོད་རེད། དེ་འདྲ་ཡིན་དུས་ང་ཚོ་དུད་འགྲོ་དང་མི་འདྲ་བར་བླང་དོར་གྱི་གནས་ཤེས་ཡ་གི་ནུས་པ་ཡོད་མཁན་དེ་ཡིན་དུས་ཙང་ནས། དེ་ནས་ང་ཚོ་མི་ཚེ་རྩ་ཆེན་པོ་འདི། དལ་འབྱོར་གྱི་མི་ལུས་རྩ་ཆེན་པོ་འདི་ལྟོ་གོས་ཙམ་གྱི་དོན་དག་ལ་བེད་སྤྱོད་བཏང་བ་མ་ཡིན་པ། ཨ་ནི་སྐྱེ་བ་ཕྱི་མ་ཕན་ཆད་ལ་ཕན་ཐོགས་ཡོད་པའི་ཆེད་དུ་དམིགས་ནས། ཨ་ནི་ལས་བྱེད་དགོས་ཀྱི་ཡོད་རེད། བྱ་བ་བཟང་པོ་བྱེད་དགོས་ཀྱི་ཡོད་རེད། ཆོས་བྱས་པ་ལ་བརྟེན་ནས་སེམས་པ་བཟང་རུ་ཕྱིན་སོང་། ཆོས་བྱས་པ་ལ་བརྟེན་ནས་སྤྱོད་པ་ཡག་རུ་ཕྱིན་སོང་། ཆོས་བྱས་པ་ལ་བརྟེན་ནས་ཆང་རག་བཏུང་མཁན་ཅིག་ན་ཆང་རག་བཅད་ཐུབ་པ་བྱུང་སོང་། འཁྲུག་པ་རྒྱག་མཁན་ཅིག་ན་ཡང་ད་འཁྲུག་པ་མི་རྒྱག་མཁན་ཆགས་སོང་། མི་ཡག་རུ་ཕྱིན་སོང་། སྤྱོད་པ་བཟང་རུ་ཕྱིན་སོང་ཟེར་ཡ་གི་དེ་འདྲ་གི་རྟགས་ཐོན་པ་ཅིག་དགོས་ཀྱི་ཡོད་རེད། ཆོས་ག་ཚོད་བྱས་པ་ཡིན་ན་ཡང་སོ་སོའི་སྤྱོད་པ་ལ་འགྱུར་བ་མེད་པ་སྔོན་མ་ནང་བཞིན་བྱས་ནས་བསྡད་ཡོད་པ་ཡིན་ན། དེ་གིས་ག་རེ་སྟོན་གྱི་ཡོད་ཟེར་ན། དེ་གིས་ཆོས་དང་སོ་སོའི་སེམས་གཉིས་ལ་འབྲེལ་བ་ཡག་པོ་བཟོ་མ་ཐུབ་པའི་རྟགས་སྟོན་གྱི་ཡོད་རེད། ཆོས་ཟེར་དེ་ཁ་ཙམ་ཚིག་ཙམ་མ་གཏོགས་དོན་ངོ་མའི་ཐོག་ནས་ཆོས་ཡག་པོ་ཅིག་བྱས་མེད་པའི་རྟགས་སྟོན་གྱི་ཡོད་རེད། དེ་ནི་ཆོས་ངོ་མ་བྱས་པ་ཡིན་ན། དེ་ནི་ཏན་ཏན་སེམས་ལ་འགྱུར་བ་འགྲོ་གི་རེད། སྤྱོད་པ་ལ་འགྱུར་བ་འགྲོ་གི་རེད། མི་ཡག་རུ་འགྲོ་གི་རེད། ཆོས་ཡག་པོ་བྱས་ནས་མི་སྡུག་རུ་འགྲོ་ཡ་ཡོད་མ་རེད། ཆོས་ཡག་པོ་བྱས་ནས་སེམས་པ་ངན་པ་ཆགས་ཡ་ཡོད་མ་རེད། ང་ཚོ་སྐབས་རེ་ཆོས་སྦྱངས་ནས་ང་རྒྱལ་ཆེན་པོ་སྐྱེ་ཡ་དང་། ཕྲག་དོག་སྐྱེ་ཡ་དང་། འགྲན་སེམས་སྐྱེ་ཡ་དེ་ཚོ་ཆོས་ཀྱི་སྐྱོན་མ་རེད། ཆོས་བྱེད་མཁན་གྱི་གང་ཟག་དེ་གིས་ཆོས་ཀྱི་དོན་དག་དེ་ལག་ལེན་ཡག་པོ་བྱེད་མ་ཐུབ་པ། དོན་དག་ཤེས་པ་ཡིན་ན་ཡང་ལག་ལེན་ཡག་པོ་བྱེད་མ་ཐུབ་པའི་རྒྱུ་མཚན་གྱིས་སྐབས་རེ་ཆོས་སྦྱངས་ནས་སྤོབས་པ་ཆེ་རུ་འགྲོ་ཡ། ང་རྒྱལ་ཆེ་རུ་འགྲོ་ཡ། ཆོས་མི་ཤེས་མཁན་ལ་བརྙས་བཅོས་བྱེད་ཡ། མཐོང་ཆུང་བྱེད་ཡ་དེ་ཚོ་ཡོང་གི་ཡོད། དེ་ཚོ་ཆོས་ཀྱི་སྐྱོན་མ་རེད། དེ་ཚོ་ཆོས་ཤེས་མཁན་གྱི་གང་ཟག་དེ་གིས་ཆོས་ཀྱི་དོན་དག་དེ་ལག་ལེན་ལ་ཡག་པོ་བསྟར་མ་ཐུབ་པའི་རྒྱུ་མཚན་གྱིས་དེ་འདྲ་གི་སྐྱོན་ཡོང་གི་ཡོད་རེད། ཆོས་ཡག་པོ་ཤེས། ཆོས་དང་མཐུན་པའི་ལག་ལེན་ཅིག་བསྟར་ཐུབ་པ་ཡིན་ན་དེ་ལ་སྐྱོན་ཡོང་ཡ་ཡོང་གི་མ་རེད། ཆོས་ཤེས་ནས་ཆོས་ཀྱི་དོན་དག་དང་མཐུན་པའི་ལག་ལེན་ཡག་པོ་ཅིག་བསྟར་ཐུབ་པ་ཡིན་ན། དེ་ནི་མི་བཟང་པོ་ཆགས་ཡ་དང་སྤྱོད་པ་བཟང་པོ་ཆགས་ཡ་ལ་ཐེ་ཚོམ་གང་ཡང་ཡོད་མ་རེད། གང་ལྟར་ནང་པ་སངས་རྒྱས་པའི་ཆོས་འདི་གཙོ་བོ་སེམས་ཀྱི་ཐོག་ནས་བྱས། ཀུན་སློང་བཟང་པོའི་ཐོག་ནས་བྱས། དམིགས་ཡུལ་བཟང་པོའི་ཐོག་ནས་བྱས་པ་ཡིན་ན། ཏན་ཏན་ འབྲས་བཟང་པོ་ཐོབ་ཡག་ལ་ཐེ་ཚོམ་གང་ཡང་མེད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་མཐའ་དོན་ཞུ་ཡག་ལ། འགྲོ་བ་ལྷ་དང་བཅས་པའི་ཕན་བདེ་མ་ལུས་པ་འབྱུང་བའི་གཞི་སྒོ་གཅིག་པུ། ལུང་དང་རྟོགས་པའི་བདག་ཉིད་ཀྱི་རྒྱལ་བའི་བསྟན་པ་རིན་པོ་ཆེ། འདི་ཉིད་དར་ཞིང་རྒྱས་ལ་རྒྱུན་རིང་དུ་གནས་པ་དང་། བསྟན་འཛིན་ཀུན་གྱི་གཙུག་རྒྱན་སྤྱི་ནོར་གོང་ས་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་དང་། ང་ཚོ་བཀའ་དྲིན་གསུམ་ལྡན་གྱི་དྲིན་ཅན་རྩ་བའི་བླ་མ་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཞེ་གཅིག་པ་ཆེན་པོ་མཆོག་རྣམ་པ་གཉིས་ཀྱིས་དབུས་པའི་རིས་སུ་མ་ཆད་པའི་བསྟན་འཛིན་གྱི་སྐྱེས་ཆེན་དམ་པ་གང་ན་སུ་བཞུགས་ཐམས་ཅད་སྐུ་ཚེ་བརྒྱ་ཕྲག་ཚེ་མཐའ་ཡས་པའི་ངོ་བོར་བརྟན་ཅིང་། ཟབ་རྒྱས་ཆོས་ཀྱི་འཁོར་ལོ་རྒྱུན་མི་ཆད་པར་བསྐོར་བར་མཛད་ནས། སེམས་ཅན་ཐམས་ཅད་ཀྱི་སྒྲིབ་གཉིས་སྦྱངས་ཚོགས་གཉིས་རྫོགས་ནས། རྣམ་མཁྱེན་རྒྱལ་བའི་གོ་འཕང་རིན་པོ་ཆེ་ཐོབ་པའི་བསྔོ་བ་སྨོན་ལམ་ཞུ་གི་ཡོད། ལགས་སོ། ཐུགས་རྗེ་ཆེ།